ལྷན་རྒྱས་རྣམ་པ་ཚོ་ཚང་མ་ལ་ཁམས་བཟང་ཞུ་ཡ་ཡིན། འོ་ད་ད་རིང་འདི་ང་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་ཕྱག་བཏབ་བཞིན་པའི་དཔལ་ལྡན་ས་སྐྱ་པའི་མ་དགོན། ཨ་ནི་ནིའུ་ཡོག་ལ་ཡོད་པའི་བརྩེ་ཆེན་ཀུན་ཁྱབ་གླིང་ལ་འདུག་སེ་བྱས་ནས་བཅར་བསྡད་ཡོད། སྤྱིར་བཏང་བྱས་ན་མ་གི་ཤིང་སྡོང་གཉིས་ནས་སྤ་རོ་དེ་ནས་ཡར་ལ་མོ་ཊ་འགྲོ་ས་ལམ་ཁ་འདུག་སེ་བྱས་ནས་ཡོད་རེད་ཡ། ཡིན་ན་ཡང་ད་ད་ལྟ་གངས་ཤུགས་ཆེན་པོ་བརྒྱབ་དུས་གངས་ཀྱིས་ཚང་མ་བཏུམས་ཚར་ཤག་འོ་ལགས་སོ། ཨ་ནི་འདི་ནས་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་གཟིམ་ཆུང་དེ་འདི་རེད་བསྡད་ཡོད་རེད། རྣམ་པ་ཚོ་ཡག་པོ་མཇལ་རོགས་བྱེད་ཞུ་ཡ་ཡིན། ཨ་ནི་འདི་ཁང་པ་སེར་པོ་འདི། མ་དགོན་ཕྱག་མ་བཏབ་ཀྱི་སྔོན་གྱི་སྐབས་ལ་དེ་ནི་ང་ཚོ་གི་ཚོགས་པ་ཚོགས་ས་དང་ལྷ་ཁང་དེ་འདི་ཆགས་ཀྱི་ཡོད་རེད། ད་ད་ལྟ་དགོན་པ་བཞེངས་གྲུབ་བྱས་ཚར་བའི་རྗེས་སུ་ད་འདི་ང་ཚོ་གི་ཌའི་ནིང་ཧོལ་ཞལ་ལག་མཆོད་ས་དེ་ལྟེ་བ་འདི་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་ཚུར་ཕེབས་ན་འདི་ཁང་པ་ཙོག་ཙོག་དེ་ཐབ་ཚང་རེད། ཨ་ནི་འདི་ལས་ཤག་བྱས། ལས་ཁུངས་བྱས། འོ་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་འདི་ཟུར་ཟུར་དེ་ཨ་ནི་སི་ཊོ་རེཇ་ཅ་ལག་དེ་འདྲ་བཞག་ས་རེད་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། དེ་ནས་ཕར་དགོན་པ་དང་ཚང་མ་མཇལ་ཁ་ཕུལ་ཆོག་པ་ཞུ། ད་གངས་ཤུགས་ཆེན་པོ་ཞེ་པོ་འདུག་སྟེ། རྐང་པ་ཚང་མ་ཟུག་འགྲོ་འདུག་ལས་སླ་པོ་ཅི་ཡང་མི་འདུག་ད། འོ་ད་འདི་ནས་ཚུར་ལ་ལྟུང་བཤགས་དང་། ཨ་ནི་བཟང་སྤྱོད་ལ་སོགས་པ་ད་དེ་འདྲས་བཀོད་བཞག་པའི་དེ་འདྲས་རེད། མཁན་པོ་སྐལ་བཟང་ལགས་ཀྱི་སྐུ་མཆེད་ཐུབ་པ་གིས་བཀོད་བརྒྱབ་པ་རེད། ཨ་ནི་འདི་ཟུར་དེ་ལ་ཚ་ཚ་གི་ཚ་ཁང་ཆུང་ཆུང་ཅིག་དེ་འདྲ་ཡོད་རེད། ཨ་ནི་འདི་ད་ང་ཚོ་མ་དགོན་ལྟེ་བ་དེ་འདི་ཆགས་བསྡད་ཡོད་རེད་བ། ཨ་ནི་འདི་ང་ཚོ་བརྩེ་ཆེན་ཀུན་ཁྱབ་གླིང་གི་དར་རིང་། དར་རིང་འདི་སྤྱིར་བཏང་ལོ་གསར་ཚེས་པ་1་དང་། ཨ་ནི་ས་ག་ཟླ་བའི་ཚེས་པ་15་དེ་ཚོ་ལ་དེ་ནི་སྒྲོན་གྱི་ཡོད་རེད། ལོ་གཅིག་ལ་ཐེངས་མ་གཉིས་འདུག་སེ་ནི་རེད། ཨ་ནི་འདི་ནས་ཚུར་ཡོང་ན། མ་གི་མར་དར་ལྕོག་མང་པོ་བཏགས་བཞག་པ་དེ་མི་མང་གི་དར་ལྕོག་བཏགས་ས། འོ་དེ་འདྲ་ཆགས་ཡོད་རེད། ཨ་ནི་མི་མང་ཚོ་དེ་ལ་ཕེབས་པའི་སྐབས་དེ་ཚོ་ལ་སོ་སོ་གི་བླ་གཟའ་དང་དེ་འདྲས་ལ་ཨ་ནི་དར་ལྕོག་དེ་ལ་བཏགས་ཆོག་གི་ཡོད་རེད། སྤྱིར་བཏང་གནམ་གཤིས་ཡག་པོ་ཡོད་པའི་སྐབས་དེ་འདྲས་དགོན་པ་མཆོད་མཇལ་ཕེབས་མཁན་དེ་ཚོ་གིས་སོ་སོ་ནང་ནས་ཞལ་ལག་འདྲ་བོ་བཟོས་ཇ་དེ་འདྲ་འཁྱེར་ཡོང་ན། ཨ་ནི་འདི་ལ་བཞུགས་ཆོག་གི་ཡོད་རེད། ཕ་གི་དེ་རྐུབ་བཀྱག་དེ་ཚོ། ཤིང་གི་རྐུབ་བཀྱག་རྒྱབ་རྒྱུ་དེ་ཚོ་མི་མང་བཞུགས་ས་རེད་ཆེད་དུ་རེད། འོ་ད་འདི། གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་གཟིམ་ཆུང་རྙིང་པ་དེ་འདི་ཆགས་བསྡད་ཡོད་རེད། ད་ད་ལྟ་ང་ཚོ་འདི་ལ་ཨ་ནི་དགོན་པ་གི་དམིགས་བསལ་གྱི་ཨ་ནི་སྐུ་མགྲོན་ཕེབས་ན་ཨ་ནི་བཞུགས་ས་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། འོ་ལྷན་རྒྱས་རྣམ་པ་ཚོ་ལ་ད་ད་རིང་ང་གི་འདི་ནས་དམིགས་བསལ་ཅིག་ཞུ་ཡ་དེ་ག་རེ་ཡིན་ཟེར་ནས་ཞུ་བ་ཡིན་ན། ཨ་ནི་ང་ཚོ་གི་ལོ་གསར་ད་བོད་ཀྱི་ལོ་གསར་དེ་ཉེ་བའི་ཆར་ལ་སླེབས་དུས་ག་ནས་ཉི་མ་ཁ་ཤས་ཤིག་མ་ཞིག་ལྷག་ཡོད་མ་རེད། དེ་འདྲ་ཡིན་དུས་ག་ནས་འདས་པའི་ལོ་དེ་ནང་ལོགས་ལ་ཡ་དེ་ནས་ང་ཚོ་འཛམ་གླིང་སྤྱི་གི་ད་དཀའ་ངལ་ཟེར་དུས་ག་ནས་ཀོ་བིད་19་གི་འདས་གྲོངས་མང་པོ་ཞིག་ཕྱིན་ཡོད་རེད། ནང་མི་བརླག་སྟོར་ཕྱིན་ཡོད་རེད། ཚང་མ་ལ་སེམས་ཀྱི་དཀའ་ངལ་དང་སྡུག་བསྔལ་ལས་ཀའི་དཀའ་ངལ་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། ད་དེ་འདྲ་ཡིན་དུས་ག་ནས་སོ་སོ་གི་སེམས་པ་ཡང་ས་དང་། ང་ཚོ་བོད་པ་ལ་ཐུན་མོང་མ་ཡིན་པའི་ཅིག་བྱེད་ས་དེ་ག་རེ་རེད་ཟེར་ན། ལྷ་དཀོན་མཆོག་གསུམ་དང་ཨ་ནི་དེ་ག་ནང་བཞིན་གྱི་དགོན་པ་དང་མཆོད་མཇལ་ཕེབས་ཡ་དེ་ཆགས་བསྡད་ཀྱི་ཡོད་རེད་ལོ་གསར་ལ། དེ་འདྲ་ཡིན་རེད་དེ་ཡིན་ན་ཡང་ཁ་སང་སྔོན་ལ་ནིའུ་ཡོག་ནིའུ་ཇར་སི་ས་སྐྱ་བརྩེ་ཆེན་ཚོགས་པ་གི་རྒྱུན་ལས་དང་བརྩེ་ཆེན་ཀུན་ཁྱབ་གླིང་གི་ཨ་ནི་ཀུན་དགའ་ལགས་ཁོང་རྣམ་པ་མཉམ་དུ་ལ་གྲོས་བསྡུར་བྱེད་དུས་ང་ཚོ་གི་ལྷ་ཁང་གི་མཆོད་མཇལ་མི་མང་ལ་སྟོན་ཡ་དང་དེ་འདྲ་ཚང་མ་སྐད་ཆ་བྱས་པ་རེད། ཡིན་ན་ཡང་ད་སྟབས་མ་ལེགས་པ་ཅིག་ལ་ནིའུ་ཡོག་སི་ཊེཊ་གི་ཁྲིམས་དེ་འགྱུར་བཅོས་ཕྱིན་ཤག་ཧོབ་དེ་ག་ལ། འགྱུར་བཅོས་དེ་ག་འདྲ་རེད་ཟེར་ན་ད་རྣམ་པ་ཚོ་མཁྱེན་གྱི་ཡོད་རེད། སྤྱིར་བཏང་མི་10་ལས་མང་ང་འཛོམས་མ་ཆོག་ཡ་དང་འོ་དེ་འདྲ་ཅིག་གི་གཏན་འཁེལ་བྱུང་ཤག་ཟ་ཁང་ཡིན་ན་དགོན་པ་ཡིན་ན་ག་བ་ཡིན་ན། ཨ་ནི་མ་ཚད་པའི་ཝལ་ཌེན་གྱི་ཝི་ལེཇ་ཁོ་རང་གིས་ཡང་ད་ག་རང་དགོན་པ་ལ་ཡ་ཨིན་ཕོམ་བྱས་ནས་ཡ་ཞུས་བཞག་འདུག་དགོན་པ་ལ་མི་འདུ་འཛོམས་བྱེད་ཆོག་གི་མེད། གལ་སྲིད་མི་10་ལས་མང་ང་འདུ་འཛོམས་བྱས་པ་ཁོ་ཚོ་དམག་མི་དང་ཝལ་ཌེན་ཝི་ལེཇ་གི་ཕྱག་ལས་གནང་མཁན་ཚོ་གིས་དེ་འདྲ་མཐོང་བ་ཡིན་ན། ཨ་ནི་དེ་ལ་ཉེས་ཆད་ཕོག་གི་རེད། ཉེས་ཆད་དེ་ཡང་ད་ངས་ཏག་ཏག་དེ་དྲན་པ་ལ་བསྡད་མི་འདུག་དེ་ཡིན་དུས་ག་ནས་ཌོ་ལར་1300་འདྲ་བོ་ཅིག་གསུངས་སོང་བསམ་སོང་། ད་དགོང་དགོང་དག་ཨ་ནེ་ལགས་ཀྱིས་རེད་བ། ཨ་ནི་ད་ལྟ་མེག་ཤོར་བྱས་ཆེད་དུ་ཨ་ནེ་ཀུན་དགའ་ལགས་ལ་ཞལ་པར་ཕུལ་དུས་ཨ་ནི་ཞལ་པར་བཅག་ཐུབ་མ་སོང་། ཨ་ནེ་ཀུན་དགའ་ལགས་བི་ཟི་རེད་ཤག་ད་དེ་འདྲ་ཡིན་དུས་རྣམ་པ་ཚོ་གིས་དེ་ཐུགས་ལ་བཞག་རོགས་བྱེད་ཞུ་ཡ་ཡིན། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ང་ཚོ་དགོན་པ་གི་མཆོད་མཇལ་བསྟན་ཐུབ་ཀྱི་མི་འདུག་ཞུ་ཡ་ཡིན། དམིགས་བསལ་གྱི་ནིའུ་ཡོག་ནིའུ་ཇར་སི་ལ་བཞུགས་མཁན་བོད་པ་རྣམ་པ་ཚོ་ལ་ཞུ་ཡ་ཡིན་ད། ཨ་ནི་དགོན་པ་ལ་མ་ཕེབས་རོགས་གྱིས། ཨ་ནི་བརྩེ་ཆེན་ཀུན་ཁྱབ་གླིང་གི་ཝེབ་སའིཊ་ལ་ཕེབས་པ་ཡིན་ན། ཨ་ནི་མཆོད་མེ་གི་ཞལ་འདེབས་ཕུལ་ཡ་ཡིན་ན་འདྲ། ལོ་གསར་གྱི་ཅིག་རྟེན་འབྲེལ་གྱི་ཆེད་དུ་ལ་དགོན་པ་ལ་ག་རེ་ཅིག་མཐུན་རྐྱེན་རོགས་རམ་གནང་ཡ་ཡིན་ན་ཝེབ་སའིཊ་གི་ཐུ་རུ་ནས་གནང་ཆོག་གི་འདུག་དེ་ཡིན་དུས་ག་ནས་ཝེབ་སའིཊ་དེ་ཨ་ནི་ཆུ་ཚོད་24 7་ཌེ་འདུག་བྱས་ནས་སྒོ་ཕྱེ་བྱས་པ་རེད་ཤག་འོ་འདུག་བྱས་ནས་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་མཆོད་མེ་ཞལ་འདེབས་ཕུལ་བ་ཡིན་ན་ཨ་ནེ་ལགས་ཁོང་རྣམ་པ་གིས་མཆོད་མེ་འདུག་བྱས་ནས་ཕུལ་ཆོག་གསུང་གི་འདུག་ཨ་ནི་རྣམ་པ་ཚོ་གིས་ཨི་མེལ་གྱི་ཐོག་ནས་ཨ་འདྲས་ག་རེ་ཞུ་ཡ་ཡིན་ན་དགོན་པ་ལ་ཞུས་བཞག་པ་ཡིན་ན་ཨ་ནི་དགོན་པ་ནས་ཁོང་རྣམ་པ་གིས་བྱེད་ཆོག་གི་རེད། དེ་འདྲས་གསུང་གི་འདུག་འོ་དེ་ཐུགས་ལ་བཞག་རོགས་བྱེད་ཞུ་ཡ་ཡིན། ཨ་ནི་དགོན་པ་ལ་མ་ཕེབས་རོགས་བྱེད། སྤྱིར་བཏང་གི་ད་དེ་བདུན་ཕྲག་འདི་གངས་ཚ་གངས་ཤུགས་ཆེན་པོ་རྒྱག་ཡ་རེད་ཤག་ཨ་ནི་ངེད་ཀྱི་བརྙན་ཐུང་ནང་ལ་རྣམ་པ་ཚོ་གིས་གཟིགས་ཀྱི་ཡོད་མདོག་ཁ་པོ་རེད། དེ་ནས་མུ་མཐུད་ནས་གཟིགས་ཀྱི་རེད། རྐང་པ་གོམ་པ་སྤོ་དུས་ག་ནས་ཕིཊ་2་འདྲ་བོ་དེ་འདྲས་མར་ཟུག་འགྲོ་གི་འདུག་གངས་ནང་ལོགས་ལ། ད་ད་ལྟ་གངས་བབས་བཞིན་པ་རེད་ཤག་མ་ཚད་པའི་འདི་ཉི་མ་ལྔ་དྲུག་ཆ་ཚང་གངས་བབས་ཡ་རེད་དོ། དེ་ཡིན་དུས་ག་ནས་ཨ་ནི་ཕེབས་ས་ཡང་མི་འདུག་མོ་ཊ་བཞག་ས་ཡང་མི་འདུག་ཨ་ནི་ཞལ་ལག་མཆོད་ནས་ཕྱི་ལོགས་ལ་བཞུགས་ས་ཡང་མི་འདུག་ཨ་ནི་དཔེ་དཀའ་ངལ་ཆེན་པོ་རེད་ཤག་ཨ་ནི་དེ་ཡིན་དུས་ཚང་མ་དེ་ཐུགས་ལ་བཞག་རོགས་བྱེད། ཨ་ནི་ལོ་གསར་ལ་ཕེབས་ཡག་གི་ཐབས་ཤེས་མ་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་དེ་མ་གཏོགས་དམིགས་བསལ་གྱི་ད་གས་ཞུ་ཡ་མི་འདུག་ཨ་ནི་ཚང་མ་ལ་བརྙན་ཐུང་འདི་སྤྲོ་བོ་ཡོང་བ་དང་ཨ་ནི་དེ་འདྲའི་རེ་བ་ཡོད། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། Thank you very much. ཨོ་ལགས་སོ། ཨ་ནི་འདི་ནི་མ་ལ་རྣམ་པ་ཚོ་ལ་ངོ་སྤྲོད་ཅིག་ཞུ་ན། འདི་ང་ཚོ་སྒྲུབ་ཁང་འདི་ཆགས་བསྡད་ཡོད་རེད། ད་ལྟ་འདི་སྒྲུབ་ཁང་ཁང་པ་གཅིག་མཐོང་གི་འདུག་བ། དེ་ནང་ལོགས་ལ་མཚམས་བསྡད་ས་བཞི་ཡོད་རེད། ཁང་མིག་བཞི། ཨ་ནི་སྤྱིར་བཏང་གི་ང་ཚོ་སྒྲུབ་ཁང་དང་ཐོག་དེ་ནི་མ་ལ་མང་པོ་རྒྱབ་ས་གི་འཆར་གཞི་བྱེད་བསྡད་ཡོད་རེད། ཡིན་ན་ཡང་དེ་ཚོ་ལ་ཨ་ནི་སྦྱིན་བདག་རག་གི་རག་གི་ལ་ཨ་ནི་ང་ཚོ་འདུག་སེ་རྒྱབ་ཡ་རེད། སྒྲུབ་ཁང་དང་ཐོག་དེ་ནི་མ་ལ་གཅིག་བྱས་གཉིས་བྱས་གསུམ་བྱས་བཞི་ལྔ་དྲུག་བདུན། ཁྱོན་བསྡོམས་ནས་སྒྲུབ་ཁང་བརྒྱད་ཙམ་ཅིག་ཆགས་ཀྱི་འདུག་བ། དེ་ནས་ཚུར་ཕེབས་འོང་དུས་འདི་ཁང་པ་དཀར་པོ་ཆུང་ཆུང་དེ་མཆོད་མེ་ལྷ་ཁང་ཆགས་ཀྱི་ཡོད་རེད། ཨ་ནི་མཆོད་མེ་ཞལ་འདེབས་ཕུལ་མཁན་དང་མི་འདས་གྲོངས་ཕྱིན་པ་དེ་ཚོ་གྲས་མཆོད་མེ་ཕུལ་དུས་ཞལ་འདེབས་ཕུལ་དུས་ཨ་ནི་འདི་ནང་མཆོད་མེ་སྒྲོན་གྱི་ཡོད་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་ཊི་བེཊ་ཨེན་ཝའི་ཨེན་ཌི་གི་བརྙན་ཐུང་གཟིགས་མོ་གཟིགས་པ་དང་རྒྱབ་སྐྱོར་གནང་ཡ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བརྙན་ཐུང་རྗེས་མའི་ནང་ལ་མཇལ་ཡོང་། Thank you very much. Love you all.